ང་ཚོ་བོད་ཡིག་སྦྱང་ང་རེད། ཁྱོད་རང་གི་མིང་ག་ལབ་ཡོད། གང་ཡང་། ལོ་ག་ཚོད་རེད། ལྔ། ལོ་ལྔ། ཁྱོད་རང་མིང་ག་ལབ་ཡོད། ཡང་མཁར་མཚོ་མོ། ལོ་ག་ཚོད་རེད། ལོ་ལྔ། ཁྱོད་རང་མིང་ག་ལབ་ཡོད། ངའི་མིང་གེ་སར་གཡུ་སྒྲོན་རེད། ང་ལོ་10་ཡོད། ཨོ། དེ་རིང་ང་ཚོ་བོད་ཡིག་འདོན་གི་ད་ཡ། ཏིས་གོ་ཨ། གཅིག་གཉིས་གསུམ་ཟེར་ད་ང་ཚོ་འདི་འདོན་གི་ད་ཡ། འདི་ང་ཚོ་དཀར་པོ་ཁ་མདོག་དེ་ཚོ་འདོན་དགོས་རེད་དེ། ཁ་མདོག་ད་འདོན་ཡ་ད། གཅིག་གཉིས་གསུམ། དཀར་པོ། དཀར་རི་དཀར་པོ། བོད་ལ་གངས་རི་དཀར་པོ་ཡོད། སེར་པོ། ལོ་མ་སེར་པོ། དགུན་གྱི་ལོ་མ། སྟོན་གྱི། སྟོན་གྱི་ལོ་མ་སེར་པོ་ཡོད། ཡིན། ཡིན། སྔོན་པོ། གནམ་སྔོན་པོ། གནམ་གྱི་ཁ་དོག་སྔོན་པོ་ཡིན། ནག་པོ། ནགས་ཚལ་ནག་པོ། ནགས་ཚལ་ནག་པོ། མྱུ་གུ། མྱུ་གུ་ནགས་ཚལ་ནག་པོ་ཡིན། དམར་པོ། ཁྲག་ང་དམར་པོ། ལུས་ཀྱི་ཁྲག་ལུས་ཀྱི་ཁྲག་ང་དམར་པོ་ཡིན། དམར་པོ་ཡིན། དམར་པོ་ཡིན། ཁྲག་ག་རེ་རེད། ཁྲག་དམར་པོ་རེད། ཁྲག་དམར་པོ་རེད། ཁྲག་ག་རེ་རེད། ཁྲག་དམར་པོ་རེད། ཁྲག་དམར་པོ། ནགས་ཚལ་ག་རེ་རེད། ནགས་ཚལ་ནག་པོ། འདི་ཁོ་གཉིས་ལ་བཤད། ནགས་ཚལ་ག་རེ་རེད། ནག་པོ། གངས་རི་ག་རེ་རེད། དཀར་པོ། དཀར་པོ། ཡ། ལོ་མ། ལོ་མ་སེར་པོ། གནམ། གནམ་སྔོན་པོ། སྔོན་པོ། གནམ་སྔོན་པོ། གནམ་སྔོན་པོ། ཚང་མ་ཐུགས་རྗེ་གནང་། ནི་ཚང་མ་ཐུགས་རྗེ་གནང་། ད་ལྟ་ཡིག་ཚད་བཏང་གི་ད། ངས་ཡང་བསྐྱར། གངས་རི་ག་རེ་རེད། གངས་རི་དཀར་པོ། ལོ་མ་ག་རེ་རེད། སེར་པོ། སེར་པོ། ལོ་མ་སེར་པོ། ད་ལྟ་དེ། ལོ་མ་སེར་པོ། གནམ་ག་རེ་རེད། གནམ། གནམ། སྔོན་པོ། སྔོན་པོ། ཡག་པོ། ནགས་ཚལ། ནགས་ཚལ་ནག་པོ། ནགས་ཚལ་ནག་པོ། ཡ། ད་ནི་ཁྲག་དམར་པོ། དམར་པོ། དཔེ་ཡག་པོ། དེ་རིང་།